རོབ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཞི་བདེའི་ལྷན་ཚོགས་ཕོ་རམ་2000ཞེས་པའི་གླེང་སྟེགས་ཚོགས་ཐེངས་23པའི་ཆ་ཤས་ཀྱི་ནང་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཡུ་གུར་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་སྒྲོལ་ཁན་ཨལ་ས་ལགས། རྒྱ་ནག་སྤྱི་དམངས་སྟོབས་ཤུགས་ཚོགས་པའི་ཚོགས་གཙོ་ཡང་ཅན་ལི། ཧོང་ཀོང་གི་ཡེ་ཤུའི་བླ་ཆེན་ཇོ་སེ་ཧྥུ་ཛན་བཅས་ཀྱིས། རྒྱ་ནག་གཞུང་གིས་བརྡ་འཕྲིན་དུས་རབས་འདི་ལ་ཐབས་ཤེས་ལྡན་པའི་ངང་དབང་འཛིན་དང་སྒེར་གཅོད་ལམ་ལུགས་སྲ་བརྟན་དུ་གཏོང་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ཀྱི་ཐད་ལ་གཏམ་བཤད་གནང་ཡོད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ད་ལྟ་ཤིན་ཅང་གི་ཡུ་གུར་བའི་ཐོག་ལ་རྒྱ་ནག་གཞུང་གིས་དེང་རབས་འཕྲུལ་ཆས་སྤྱད་དེ་འགྲོ་འདུག་སྤྱོད་གསུམ་ལ་སྟངས་འཛིན་ནན་མོ་བྱེད་བཞིན་པ་གི་སྲིད་བྱུས་དེ་དེ་སྔ་ནས་བོད་ནང་དུ་ལག་བསྟར་བྱས་ཟིན་པ་གི་སྐོར་དང་། རྒྱ་ནག་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་གྲོས་མཐུན་ལ་རྩ་འཛིན་མ་བྱས་པར་ཧོང་ཀོང་གི་ནང་དམ་དྲག་ཆེན་པོ་བྱེད་བཞིན་པ་དེ་ལྟར། སྤྱི་ལོ་1951ལོ་ལ་བོད་མི་ཚོར་ཡང་བཙན་དབང་གི་འོག་ནས་གྲོས་མཐུན་དོན་ཚན་17འཇོག་ཏུ་བཅུག་པའི་འབྲུ་དོན་ཡང་རྒྱ་ནག་གཞུང་གིས་སྔོན་མ་ནས་རྡོག་རོལ་བཏང་ཟིན་པ་གི་སྐོར། ཡང་བོད་མི་ཚོས་ཡེ་ཤུའི་གདན་ས་ཝ་ཊི་ཀན་ལྟར་རྒྱ་ནག་དང་མཉམ་དུ་བླ་ཆེན་བསྐོ་འཇོག་གི་གྲོས་མཐུན་བཞག་མེད་ཀྱང་། རྒྱ་ནག་གཞུང་གིས་2007གི་ལོ་ལ་བཀའ་རྒྱ་ཨང་ལྔ་པ་ཟེར་བ་ཞིག་བསྒྲགས་ནས། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་རྩད་གཅོད་ཞུ་རྒྱུའི་ལམ་སྲོལ་ལ་ཐེ་བྱུས་སྟངས་འཛིན་བྱས་དང་བྱེད་མུས་ཡིན་པ་བཅས་དཔེར་བརྗོད་དང་། བལྟས་ས་བལྟས་འཇོག་གི་ཞིབ་ཕྲ་ངོ་སྤྲོད་གནང་འདུག་གཞན་ཡང་སྲིད་སྐྱོང་མཆོག་གིས་རྒྱ་ནག་གི་ཁྱད་ཆོས་ལྡན་པ་ཟེར་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སོགས་ལ་འགྲེལ་བརྗོད་གསར་བ་བཙན་གྱིས་སྦྱར་ཏེ། རྒྱལ་སྤྱིའི་ནང་རྒྱ་ནག་གི་སྟོབས་ཤུགས་རྒྱ་སྐྱེད་གཏོང་ཐབས་བྱེད་བཞིན་པ་དེ་ལ། རྒྱལ་སྤྱིའི་སྒྲིག་འཛུགས་ཁག་གིས་དཔུང་བ་མཉམ་གཤིབ་ཀྱི་ཐོག་ནས་གདོང་ལེན་དང་ཁ་གཏད་གཅོག་དགོས་པ་གི་འབོད་སྐུལ་ཞུས་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཟླ་10པའི་ཚེས་10ནས་གཟའ་འཁོར་གཉིས་ཀྱི་རིང་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་དང་སྦེལ་ཇམ། ཇར་མ་ནི། ཧྥ་རན་སི་བཅས་རྒྱལ་ཁབ་བཞི་ཡི་ནང་དུ་གཟིགས་སྐོར་ལ་ཕེབས་བཞིན་པ་དང་། ཚེས་23གི་ཉིན་ལ་སྲིད་སྐྱོང་མཆོག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་སུ་ཕྱིར་ཕེབས་གནང་རྒྱུ་ཡིན་པ་རེད་འདུག།